མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནི་མ་རིག་འཁྲུལ་བའི་གཞན་དབང་དུ་གྱུར་ནས། རང་རིག་དོན་གྱི་དཔལ་ཧེ་རུ་ཀ་ཇི་ལྟ་བ་བཞིན་མ་མཐོང་བ། ད་དེ་ལ་དེ་ནི་བསྐྱེད་རྫོགས་གཉིས་ཀྱི་ལམ་ནས་དེ་ནི་དཔལ་ཧེ་རུ་ཀ་ཡི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དེ་ནི་ད་དཔལ་འཁོར་ལོ་སྡོམ་པ་ལྷན་ཅིག་ལྷ་མི་དེ་ནི་བསྐྱེད་རིམ་གྱི་ཁྲིད་གསན་སྙམ་པ་དང་པོ་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དང་ལྡན་པས་གསན། ད་དེ་ལ་དེ་ནི་ད་ཁ་སང་སྔོན་མ་ངས་བདེ་མཆོག་མགོ་ནས་ད་མར་ཞུས་ཟིན་ནི། ད་དེ་རིང་རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་ཐུག་ཡོད་པ་རེད། ད་དེ་ལ་དེ་ནི་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དེ་བདེ་མཆོག་ད་ཀར་ལུག་དང་དེ་གའི་རྒྱུད་གཞན་ལ་བདེ་མཆོག་ནང་ན་བཤད་མི་འདུག་སྟེ། ང་རང་ཚོའི་འགྲོ་འོང་པ་གི་དེ་ནི་ལྷག་པར་དུ་བདེ་མཆོག་གི་རྒྱུད་དེ་སྒོམ་ཡོང་དུས་དེ་ནང་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ང་རང་ཚོ་དེ་ནང་ལ་བཤད་གནང་བཞིན་འདུག་དེ་ཡིན་དུས་དེ་ནི་རྡོ་རྗེ་སེམས་དཔའ་སྒོམ་པ་དེ་དེ་ནི་རྒྱུད་མངོན་བརྗོད་བླ་མ་གི་ལེའུ་25པར་ཐོག་མ་དབུས་དང་མཐར་ཐུག་པ། ཡི་གེ་100པའི་གཟུངས་སྔགས་བཟླ། ཞེས་གསུངས་པས། སྡིག་སྒྲིབ་སྦྱང་ཕྱིར། དེ་ནི་ད་སྡིག་སྒྲིབ་སྦྱང་བའི་ཕྱིར་དུ། དེ་ནི་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་དགོས་ཟེར་ནས། དེ་ནི་རྒྱུད་ནས་གསུངས་པ་ལྟར་དུ། མངོན་བརྗོད་ངེས་བརྗོད་བླ་མའི་རྒྱུད་ནས་གསུངས་པ་ལྟར་དུ། དེ་ནི་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ང་ཚོ་འདི་གནང་ཡ་དེ་རེད་ཤག་ད་དེ་ལ་དེ་ནི་གཞུང་གི་ད་བདེ་མཆོག་ཁོ་རང་གི་ གཞུང་གི་ནང་ལ་ད་རང་གི་སྤྱི་བོར་པདྨ་ལས་རྒྱུད་དག་པར་བྱ་བ་ཟེར། འོ་ད་དེ་ལ་དེ་ནི་རྒྱུད་དག་པར་བྱ་བའི་ཕྱིར་དུ། དེ་ནི་རང་གི་སྤྱི་བོར་པདྨ་ལས་པདྨ་དང་། ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་གསུངས་ཀྱི། ད་དེ་ནི་མ་གཟིགས་ཀྱི་ནི་དེ་ཧཱུྃ་ལས་རྡོ་རྗེ་རྩེ་ལྔ་པ་དཀར་པོ་ཧཱུྃ་གིས་མཚན་པ་ལས་འོད་འཕྲོས། ད་དེ་ལ་དེ་ནི་ད་རྡོ་རྗེ་སེམས་དཔའ་འདི་དེ་ནི་ང་རང་ཚོ་གི་རྡོ་རྗེ་སེམས་དཔའི་རྣལ་འབྱོར་དེ་སྒོམ་དུས། དེ་ནི་ད་དེ་ལ་སྟོབས་བཞི་ཡི་སྒོ་ནས་དེ་ནི་སྡིག་པ་སྦྱང་དགོས་པ་ཡོད་ས་རེད། དེ་ཡིན་དུས་དེ་ནི་དང་པོ་ད་རང་གི་སྤྱི་བོར་པདྨ་ལས་དེ་ནི་པདྨ་ཟེར་རྒྱུ་དེ་དེ་ནི་པདྨ་དཀར་པོ་འདབ་མ་སྟོང་དང་ལྡན་པ། དེ་ནི་དེའི་ཐོག་ཏུ་ཨ་ལས། ཨ་ཡོངས་སུ་གྱུར་པ་ལས་ཨ་ཡིག་དཀར་པོ་ཡོངས་སུ་གྱུར་པ་ལས་ཟླ་བའི་དཀྱིལ་འཁོར། ད་དེ་ཟླ་བའི་དཀྱིལ་འཁོར་དེ་དེ་ནི་ཟླུམ་པོ་སྒོར་སྒོར་ལྟ་བུ་བསྒོམས་ནས་མ་གཏོགས་དེང་སང་སྤོ་ལོ་ནང་བཞིན་ད་དེ་འདྲ་ཡིན་ས་མ་རེད། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་དེ་ནི་ཧཱུྃ་ཡིག་དཀར་པོ་ཡིན་པ་རེད། ཧཱུྃ་ཡིག་དཀར་པོ་དེ་གནས་གྱུར་ནས་དེ་ནི་རྡོ་རྗེ་རྩེ་ལྔ་པ་དཀར་པོ་ལ་ཧཱུྃ་ཡིག་དཀར་པོ་གི་མཚན་ལྡན་པ་ཞིག་བསྒོམ། ད་དེ་ནི་དེ་ལས་འོད་ཟེར་འཕྲོས་ནས་དེ་ནི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། འོད་ཟེར་མར་འཕྲོས་ནས་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། འོད་ཟེར་དེ་ཕོག་མ་ཐག་ཏུ་དེ་ནི་སངས་རྒྱས་སྲས་བཅས་ཐམས་ཅད་ལ་དེ་ནི་འོད་ཟེར་དེ་ནི་མཆོད་པའི་ཚུལ་དུ་སྤྲོས་ནས་མཆོད་པ་ཕུལ། དེ་ནི་འོད་ཟེར་དེ་ཚུར་བསྡུས་ནས་དེ་ནི་ཧཱུྃ་ཡིག་ལ་ཐིམ་པ་རེད། དེ་ནི་ཧཱུྃ་ཡིག་དེ་ཐིམ་ནས་དེ་ཡོངས་སུ་གྱུར་པ་ལས་ད་ཧཱུྃ་ཡིག་དེ་དེ་ནི་གནས་གྱུར་ནས་དེ་ནི་ད་ཧེ་རུ་ཀ་དཀར་པོ་རྡོ་རྗེ་དང་དྲིལ་བུ་འཛིན་པ་ཟེར། ད་འདི་ཧེ་རུ་ཀ་དཀར་པོ་ཟེར་ཡོང་དུས། སྤྱིར་རྡོར་སེམས་སྒོམ་བཟླས་དེ་རང་གི་སྤྱི་བོ་ལ་སྒོམ་འོང་པའི་སྐབས་སུ་རྡོ་རྗེ་སེམས་དཔའ་ཞི་བ་རྡོ་རྗེ་སེམས་དཔའ། ཁྲོ་བོ་རྡོ་རྗེ་སེམས་དཔའ་གཉིས་ཡོད་པ་རེད། ད་འདི་ཧེ་རུ་ཀ་དཀར་པོ་ཟེར་དུས་ད་ཁྲོ་བོ་གཙོ་བོ་ཞིག་ད་རྡོར་སེམས་ཁྲོ་བོའི་རྣམ་པ་དེ་ཆགས་འོང་ཞིག་རེད། དེ་ཟེར་ད་རྡོར་སེམས་ཁྲོ་བོ་ཟེར་མཁན་འདུག་དེ་མ་རྒྱུད་ཀྱི་ལོགས་འདི་ལ་གསར་མ་རྒྱུད་འདི་ལ། དེ་ནས་ཧེ་རུ་ཀ་དེ་དཀར་པོ་རྡོ་རྗེ་དང་དྲིལ་བུ་འཛིན་པ། འོ་ད། ས་ཡི་དེ་ནི་རྡོ་རྗེ་དྲིལ་བུ་ཟེར་དུས་ས་ཡི་རིག་སྟོང་གི་རྡོ་རྗེ་དེ་ནི་ཐུགས་ཀ་ལ་འཛིན་བསྡད་པ། དེ་ནི་གཡོན་སྣང་སྟོང་གི་དྲིལ་བུ་དེ་སྐུ་ལ་བརྟེན་པ། དེ་ནི་ཡུམ་དམར་མོ་གྲི་གུག་དང་ཐོད་པ་འཛིན་པའི་ཡབ་ལ་འཁྱུད་པ། ད་དེ་ནི་གཉིས་ཀའང་རུས་པའི་རྒྱན་གྱིས་བརྒྱན་པ་ཟེར། ད་དེ་ནི་སྐུ་ལ་རུས་རྒྱན་ཡོད་པ་རེད། ད་རྡོ་རྗེ་སེམས་དཔའ་ཞི་བ་ལ་རུས་རྒྱན་ཡོད་པ་མ་རེད། དར་གྱི་ཆས་གོས་དང་དེ་མནབས་བསྡད་པ་རེད། ད་འདི་ཧེ་རུ་ཀ་ལ་རུས་པའི་རྒྱན་གྱི་ཡོད་པ་རེད། རྡོར་སེམས་ད་ཁྲོ་བོ་རྡོར་སེམས་འདི་ལ་རྡོར་སེམས་ཧེ་རུ་ཀའི་རྡོར་སེམས་ལ། འོ་དེ་ཡིན་དུས་རུས་པའི་རྒྱན་འདྲ་ཡོད་པ། ད་དེ་ནི། ད་རུས་པའི་རྒྱན་གྱིས་བརྒྱན་པ། ཞབས་གཉིས་མཉམ་པའི་སྟབས་ཀྱིས་བཞེངས་པས། ཞབས་མ་བཞུགས་པ་གྱིས་འདི་ཞབས་མཉམ་པར་གཤིབས་ནས་དེ་ནི་ཞབས་མཉམ་པའི་སྟབས་ཀྱིས་བཞེངས་བསྡད་པ། ཞབས་མཐིལ་གཉིས་རང་གི་ཚངས་བུག་ལ་གཏད་པ་ཟེར། ད་ཞབས་ཀྱི་མཐིལ་དེ་དེ་ང་རང་ཚོ་སྤྱི་བོའི་ཚངས་བུག་ངོས་ལ་མར་བསྟན་ཡོད་རེད་ཟེར། ད་ཡིན་དུས་ཟླ་བའི་སྟེང་ལ་བཞུགས་ཡོད་པ་རེད་དེ། དེ་ནི་པདྨ་དཀར་པོ་འདབ་མ་སྟོང་ལྡན་དེ་ལ་སྡོང་བོ་དགོས་རེད། པདྨ་རྩ་བ་དེ་མེད་མི་རུང་ཟེར་རེད། དེ་དེ་ལ་དེ་ནི་རང་གི་རྩ་བའི་སྣེ་དེ་དེ་ནི་རང་གི་རྩ་དབུ་མ་ལ་ཟུག་བསྡད་པ། དེ་ནི་ཡ། ད་མཐོ་གང་གི་ཚད་ཙམ་ཟེར། འགའ་ཤས་ལ་ཡང་དེ་ལས་ཡང་མཐོ་ཟེར་གསུང་གི་འདུག་གང་ལྟར་ད་རང་གི་སྡོང་བོ་དེ་རང་གི་སྤྱི་གཙུག་ལ་ཟུག་བསྡད་པ་ད་དེ་འདྲས་ཀྱི་དགོས་པ་ས་རེད། དེ་ནི་ད། དེ་བསྒོམ་པ་དེ་དེའི་ཐུགས་ཀར་ལ་དེ་ནི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཟེར། ད་དེའི་ཐུགས་ཀར་ཟླ་བའི་དབུས་སུ་དེ་ནི་ད་ཧཱུྃ་ཡིག་དཀར་པོ་དེ་དངུལ་ཆུ་དཀར་པོ་དངུལ་ཆུ་ལྟ་བུ་ཁ་དོག་ཅན། དེ་ནི་ཟླ་བ་དེ་དང་ད་ཟླ་བའི་དཀྱིལ་འཁོར་སེང་གང་བ་ཅན། ད་ཚོན་གང་བ། ཚོན་གང་བ། ཚོན་གང་བ་ཟེར་དུས་ཚིགས་པ་ཚུན་ཆོད་ལ་བརྩི་དགོས་རེད། འདིའི་ཚ་སེན་གང་བ་ཟེར་དུས་སེན་མོ་གི་ཚུན་ཆོད་ལ་བརྩི་དགོས་རེད། ད་དེ་ཡིན་དུས་དེ་ནི་དུ་རུ་ཅིག་ཆུང་ཆུང་ཅིག་དེའི་རྡོ་རྗེ་སེམས་དཔའི་ཐུགས་ཀར། དེ་ནི་དེ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཡིག་དཀར་པོ་དངུལ་ཆུའི་མདོག་གདན་ལ་ཁབ་བཙུགས་པ་ལྟ་བུ། དེ་ནི་ཐ་མ་ལ་དེ་ནི་སྔགས་ཀྱི་ཕྲེང་བ་དཀར་པོའི་གཡས་སྐོར་དུ་འོད་འཕྲོས་ཟེར། ད་རྡོར་སེམས་སྔགས་དེ་མང་སོང་དུས་དེ་ནི་ཕ་གྲུ་ནང་སོང་རེད། སྦྲུལ་གྱི་ཆུན་པོ་ལྟ་བུ་བྱས་ན་འགྲིག་གི་ཟེར། སྦྲུལ་ཆུན་ལྟ་བུ་ཟེར་དུས་ཚེར་མ་རིམ་པ་བཞིན་དུ་རུ་བསྐོར་རིན་བསྐོར་དགོས་ཡང་། ད་དེ་རིང་སྔགས་སྒོམ་དུས་སྔགས་བཀོད་འོང་དུས་བཀོད་པ་དང་བསྐོར་བ་གཉིས་སོ་སོ་རེད། སྔགས་བཀོད་འོང་དུས་གཡོན་འོག་ལ་བཀོད་དགོས་རེད། ཨུ་རུ་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པ་ལ་ཡ་ཟེར། ད་བསྐོར་འོང་དུས་མགོ་གི་ཚུར་བྲལ་ནས་གཡས་ལ་འཁོར་བ་བསྐོར་བ་ཟེར། ད་ཡང་གཡོན་ལ་བསྐོར་བ་མཛད་འོང་ན་བཀོད་འོང་དུས་གཡས་སུ་བཀོད་དགོས་རེད། བསྐོར་འོང་དུས་གཡོན་ལ་བསྐོར་འགྲོ་དགོས་རེད། དེ་ནི་ཡི་གེ་མདུན་དུ་ནང་གཏོང་དགོས་རེད། གཡོན་སྐོར་ཡིན་ན། གཡས་སྐོར་ཡིན་ན་ཡི་གེ་མདུན་དུ་ཕྱི་ལ་བཀོད་དགོས་རེད། ང་ད་དེ་འདྲ་ཡིན་པ་རེད། ད་དེ་ཡིན་དུས་དེ་ནི་ཧཱུྃ་ཡིག་ཧཱུྃ་ཀ་དངུལ་ཆུའི་མདོག་གདན་ལ་ཁབ་བཙུགས་པ་ལྟར་གྱི་ཐ་མར་སྔགས་ཕྲེང་དཀར་པོའི་གཡས་སྐོར་ལས་འོད་ཟེར་འཕྲོས། ད་དེའི་ཡང་དག་དེ་ག་རེ་རེད་ཟེར་ན་སྟོབས་བཞིའི་ནང་ནས་རྟེན་གྱི་སྟོབས་ཟེར་གྱི་དེ་རེད། རྡོ་རྗེ་སེམས་དཔའ་སྒོམ་གྱི་དེ། དཔེར་ན་ཁྱེད་ཚོ་གོ། དེ་ནི་རྟེན་གྱི་སྟོབས་ཟེར་བ་ང་ཚོ་ཆོས་བཞི་བསྟན་པའི་མདོ་ལས་དེ་ནི་སྟོབས་བཞི་དེ་གསུངས་ཡོད་པ། བྱམས་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན་སྡིག་པ་བྱང་ཞིང་བསགས་པ་ཟིལ་གྱིས་གནོན་པར་འགྱུར་རོ། བཞི་གང་ཞེ་ན། རྣམ་པར་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ལས་སྡོམ་པའི་སྟོབས་ཟེར། ད་དེ་ལ་ང་ཚོ་ཕྱིན་ཆད་མི་བགྱིད་པའི་སྡོམ་པ་དེ་ལ་ཟེར་ཡོང་གི། ལས་སྡོམ་པའི་སྟོབས། རྟེན་གྱི་སྟོབས་དེ་བཞི་དེ་རེད་བ། སོ་ཟེར་ཆོས་བཞི་བསྟན་པའི་མདོ་ལ་གསུངས་པ་ལྟར་དུ་དེ་སྟོབས་བཞི་དེ་རེད། ད་སྟོབས་བཞི་ནང་ནས་དེ་ནི་དང་པོ་རྟེན་གྱི་སྟོབས་དེ་ལ་ཡོང་གི་རེད། ད་རྟེན་གྱི་སྟོབས་ལ་རྡོ་རྗེ་སེམས་དཔའ་དེ་ནི་ད་དཀར་པོ། ད་ལྟ་གོང་ནས་ཞུས་པ་ལྟར་དུ། དེའི་ཐུགས་ཀ་ལ་ཧཱུྃ་ཡིག་ཡི་གེ་བརྒྱ་པའི་སྔགས་ཀྱིས་བསྐོར་བསྡད་པ། ད་དེ་རེད། ད་དེ་ཡིན་དུས་དེ་ནི་རྟེན་གྱི་སྟོབས་རེད། སྡིག་པ་སྦྱང་བྱེད་ཀྱི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ད་ཐོབ་འོང་ཞུ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ནས་ཤུགས་ཆེ་ཤོས་དེ་བྱང་ཆུབ་ཀྱི་སེམས་ཡིན་ཟེར་རེད། དངོས་གནས་སྡིག་པ་གཙང་དག་འགྲོ་དགོས་ན། དེ་ཡིན་དུས་དེ་ནི་སེམས་ཅན་ཐམས་ཅད་སྔགས་ཀྱིས་བསྐུལ་བ་ལ་འོད་འཕྲོས། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས་ཟེར་ཡོང་དུས། ད་དེ་བྱང་ཆུབ་སེམས་ཀྱིས་སེམས་ཅན་ཐམས་ཅད་སྡིག་པ་ལས་དང་ཉོན་མོངས་པ་ག་འདྲས་བྱས་བསྡད་པ་ཡོང་ན་དེ་དང་། དེ་ནི་སྡིག་སྒྲིབ་སྦྱངས། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཉེས་པའི་མཆོད་པ་ཕུལ་ནས་ཚོགས་བསགས། ད་གཉིས་མ་སྒྲིབ་པ་སྦྱང་ཡག་དང་ཡར་ཚོགས་བསགས་པ་གཉིས་ཀ་ད་ཚོགས་བསགས་རེད་འདོད་རེད་དེ། ད་དེ་ནི་སེམས་ཅན་གྱི་ཁྱིམ་ཟེར་ནས་དེ་ནི་ད་དཔེ་མི་སྲིད་པ། རྟེན་གྱི་སྟོབས་དེ་གཙོ་བོ་དེ་ད་སྤྱོད་འཇུག་ནང་ནས་གསུངས་པ། ད་བྱང་ཆུབ་སེམས་འདི་ནི་དེ་ནི་བུད་ཤིང་ཁྱོད་ཡང་ད་མེ་དུས་མཐའ་མེ་བཞིན་དུ་ད་ཁྱེད་ཚོ་ད་དྲན་ཡིན་མ་རེད་ལོང་དེ། འོ་དེ་ལྟར་དུ་སྡིག་པ་དག་བྱེད་གཙོ་བོ་དེ་དངོས་གནས་པའི་བྱང་ཆུབ་སེམས་དེ་ཡང་དོན་དམ་བྱང་ཆུབ་སེམས་སླེབས་མི་ཤོར། ཡིན་དུས་དེ་ནི་དེ་ལྟར་དུ་ད་བྱང་ཆུབ་ཀྱི་སེམས་བསྐྱེད་དང་ལྡན་པའི་སྒོ་ནས་དེ་ནི་གནད་དེ་ཆེན་པོ་ཆགས་མི་ཤོར། ད་སྡིག་སྒྲིབ་སྦྱངས། སངས་རྒྱས་བྱང་ཆུབ་མཉེས་པའི་མཆོད་པ་ཕུལ། དེ་རྣམས་ཀྱི་མཁྱེན་བརྩེ་ནུས་མཐུ་ཐམས་ཅད་བདུད་རྩི་རྣམ་པར་སྤྱན་དྲངས་ནས། དེ་ནས་ཧེ་རུ་ཀ་ཡི་ཐུགས་ཀའི་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། ད་ཧཱུྃ་ཡིག་སྔགས་ཕྲེང་དང་བཅས་པ་ལས་བདུད་རྩི་རྒྱུན་བབས། ད་དེ་བྱང་ཆུབ་ཀྱི་སེམས་དང་བསྐྱེད་རིམ་གྱི་ད་བདུད་རྩི་འབེབས་སྦྱོང་དམིགས་པ་འདི་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་སླེབས་ཡོང་ཤོར། བསྐྱེད་རྫོགས་གཉིས་ཀ་སླེབས་ཡོང་ཤོར། ཡིན་དུས་དེ་ནི་སྐུ་གང་། སྦྱོར་མཚམས་དང་ཞབས་མཐིལ་ནས་བདུད་རྩི་རྒྱུན་འཛག་པས། རང་གི་སྤྱི་བོ་ནས་ཞུགས་ལུས་གང་། འཁོར་བ་ཐོག་མེད་ནས་བསགས་པའི་དམ་ཚིག་ཉམས་ཆག་ཐམས་ཅད་དག། ལུས་སེམས་བདེ་སྟོང་གི་ཉམས་མྱོང་ཁྱད་པར་ཅན་བདག་གཞན་སེམས་ཅན་ཐམས་ཅད་ལ་སྐྱེས་པར་གྱུར་སོང་། ད་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཆགས། ད་དེ་ལ་དེ་ནི་སྔོན་ཆད་སྡིག་པ་བསམ་གྱིས་མི་ཁྱབ་པ་བྱས་བསྡད་པ་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་ལས་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་སྡིག་སྒྲིབ་མང་པོ་ཅིག་ཡོད་བསྡད་པ་དེ་དེ་ནི་ད་སྡིག་སྒྲིབ་སྦྱང་བར་བྱ་བསམ་པ་དང་པོ་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་ཡོང་དུས་འདུན་པ་སྔོན་དུ་བཏོན་འོང་རྒྱུ་དེ་ད་ཉེས་བྱས་སུན་འབྱིན་པའི་སྟོབས་ལས་ཡོང་ཞུ། ད་ངས་བརྗོད་ཉེས་པ་དེ་ལ་དེ་བྱས་ད་དེ་ངེས་པར་དུ་བཤགས་པ་མ་བྱས་ན་དེ་ནི་འགྲིག་གི་མི་འདུག་བསམ་པས་ད་དེ་སླེབས་འོང་དུས་ཉེས་བྱས་སུན་འབྱིན་པ་རེད། ད་ད་ལྟ་འདི་ང་རང་ཚོའི་བདེ་མཆོག་དེ་དེ་ནི་བདེ་མཆོག་ནང་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་དེ་ནི་རྡོར་སེམས་ད་ཞི་ཁྲོ་གཉིས་ཡོད་པའི་ནང་ནས་རྡོར་སེམས་ཁྲོ་བོའི་ལུགས་ཡིན་པ་རེད། དེ་ག་རེ་ཟེར་ན་བདེ་མཆོག་ཨ་བྷི་དྷ་ནའི་རྒྱུད་ནང་ན་དེ་ནི་ཁྲོ་བོ་སངས་རྒྱས་དེ་བཞིན་གཤེགས། ཐམས་ཅད་སྙིང་གར་བསྟིམ་བྱས་ནས། བསྒོམ་པ་ཐམས་ཅད་བརྟན་པར་འགྱུར་ཟེར་ནས་རྡོར་སེམས་ཁྲོ་བོ་འདི་ཧེ་རུ་ཀ་འདི་དེ་ནི་ཁོ་རང་ཨ་བྷི་དྷ་ནའི་རྒྱུད་གསུངས་དུས་དེ་རྒྱུད་ཀྱི་དགོངས་པ་ལྟར་དུ་གསུངས་པ་རེད། ད་དེ་ཡིན་དུས་དེ་ནི་ད་སྡིག་སྒྲིབ་སྦྱངས་ནས་ད་ལྟ་དེ་བདུད་རྩི་གིས་དེ་ནི་སྐུ་ལུས་གང་། དེ་ནི་མར་ཞབས་མཐིལ་དང་གསང་གནས་སྦྱོར་མཚམས་དང་གསང་གནས་ནས་དེ་ནི་མར་རྒྱུན་བབས་ནས་དེ་ནི་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དེ་ནི་འོག་སྒོ་ནས་ད་མར་དེ་ནི་རྐང་སེན་རྐང་པ་སེན་མོའི་བུ་ག་བ་སྤུའི་བུ་ག་ལ་སོགས་པ་ནས་དེ་ཟག་མེད་བདུད་རྩི་དེ་དག་དེའི་དབང་དུ་དེ་ནི་ནག་ཉེར་གྱི་གང་ནས་དེ་ནི་ད་སེམས་ལ་ད་དེ་ནི་ལུས་སེམས་ལ་བདེ་སྟོང་གི་ཉམས་མྱོང་ཁྱད་པར་ཅན་རྫོགས་རྒྱུ་ག་རེ་རེད་ཟེར་ན་སེམས་རྟོག་པ་དང་བྲལ་བ། བདེ་ཆེན་ཡེ་ཤེས་ཀྱི་དེ་ནི་རང་བཞིན། བདེ་སྟོང་ཡེ་ཤེས་ཀྱི་ཉམས་སྐྱེ་རྒྱུ་དེ་ད་དེ་འདྲའི་ཅིག་དེ་ནི་ཐོག་ཏུ་བཞག་གནང་ནས་དེ་ནི་དེ་ཡང་རང་གཅིག་པོ་མ་ཡིན་པར་བདག་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་གྱུར་གསུངས་ཏེ་དེ་ནི་དེ་ཧེ་རུ་ཀ་ཡི་ཡིག་བརྒྱ་བཟླ་བཞིན་པ་དེ་དམིགས་པ་དེ་དེ་ནི་ད་གནང་དགོས་ཤོག་རེད། ད་དེ་ཡིན་དུས། དེ་ནི་ད་དེའི་ནང་ལ་རྟེན་གྱི་སྟོབས་དང་། ཉེས་བྱས་སུན་འབྱིན་པའི་སྟོབས་དང་། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱིས་ད་དེའི་ནང་ལ་ཚང་འགྲོ་བ་རེད། དེ་ཡིན་དུས་དེ་ནི་ད་ཡི་གེ་བརྒྱ་པ་བཟླ་བའི་སྐབས་སུ་ང་རང་ཚོ་ཡིག་བརྒྱ་ལ་ཁྱད་པར་ཡོད་རེད། ཡིག་བརྒྱ་ལ་ཁྱད་པར་ག་རེ་ཡོད་ཟེར་ན། ཧེ་རུ་ཀ་ཡི་ཡི་གེ་བརྒྱ་པ་ང་ཚོ་གསར་མ་ལུགས་དང་། ང་རང་ཚོ་ནམ་རྒྱུན་བཟླ་དུས་ཀྱི་ཡི་གེ་བརྒྱ་པ་ཁྱད་པར་ཡོད་རེད་ང་རང་ཚོ། ད་ཧེ་རུ་ཀ་ཡི་ཡི་གེ་བརྒྱ་པ་འདི་དཔེ་དག་པོ་ཅིག་འདི་ནང་བྲིས་ཀྱིན་འདུག། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནོ་པ་ལ་ཡ། བཛྲ་ས་ཏྭ་ཏི་ནོ་པ་ཚོ་ཅི་ཏི་ཏོ་པ་ལ་ཧེ་རུ་ཀ་ཏི་ནོ་པ་བཛྲ་སོ་སོ་མ་ནི་པ་ལ་བཛྲ་ཏི་ནོ། ངའི་རེ་ལ་ཧེ་རུ་ཀ་ཏི་ནོ་པ་རྩ་བ་ནས་རྫོགས་མེད་རེད། ཨ་རེ་བསྒྱུར་བསྒྱུར་ཤེས་མེད་རེད། ག་རེ་ཟེར་བསྒྱུར་དགོས་མི་འདུག་བསམ་པ་རེད་རེད། བཛྲ་ཧེ་རུ་ཀ་ས་མ་ཡ་མནྡ་པཱ་ལ་ཡ། བཛྲ་ཨོ་ཡིན་ས་རེད། བཛྲ་ཧེ་རུ་ཀ་ཏི་ནོ་པ་བསྒྱུར་དགོས་ས་རེད། བཛྲ་ཧེ་རུ་ཀ་ཏི་ནོ་པ་ཏི་ཁྲ། འོ་ད་ནམ་རྒྱུན་ང་གིས་ཏི་ནོ་པ་ཚུ་བཅུག་རོགས་དེ་དངོས་གནས་བྱས་ན་ཁོ་རང་ནི་ཏི་ནོ་པ་ཏི་ཁྲ་ཚུ་བཅུག་དགོས་ས་རེད། དེ་ཚིག་ཚོགས་འཐོར་བ་ས་མ་རེད། དེ་འབྲི་སྒྲོ་མེ་འབར་བ། སུ་ཏུ་ཁ་ཡོ་མེ་འབར་བ། ཨ་ནུ་ར་ཏོ་མེ་འབར་བ་ཟེར། ཧེ་རུ་ཀ་གདོང་དུས་སུ་བུ་ཁ་ཡོ་མེ་འབར་བ་ཟེར། སརྦ་སིདྡྷི་མེ་པར་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙི་ཏං་ཤྲི་ཡང་ཀུ་རུ་ཧོཾ། ཧ་ཧ་ཧ་ཧོ་བྷ་ག་ཝན། བཛྲ་ཧེ་རུ་ཀ་མ་མེ་མེ་ཙ། ཧེ་རུ་ཀ་སྐུ་འབར་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧཱུྃ་ཕཊ་ཟེར། ད་ཧེ་རུ་ཀ་ཡི་གེ་བརྒྱ་པ་ལ་སྣེ་ལ་ཨ་ཧཱུྃ་ཕཊ་ཡོད་ཀྱི་དེ་དང་། དེ་ནི་ཧེ་རུ་ཀ་ཡ་བསྒྱུར་རྒྱུ་དེ་བསྒྱུར་ལེ་རེད་བ། དེ་ད་སུ་ཏུ་ཁ་ཡོ་མེ་འབར་བ་ཨ་ནུ་ར་ཏོ་གཅིག་དེ་སླེབས་ཡོང་ཤོག་རེད། དེ་ང་རང་ཚོ་སྔགས་གསར་མ་ཚང་མ་གཅིག་པ་རེད་རེད། ལྷག་པར་དུ་ཁྱེད་རྣམ་པ་དོ་སྣང་གནང་ན། ནམ་རྒྱུན་ས་སྐྱ་པ་གི་རིགས་གསར་མ་མ་གཏོགས་ཡི་གེ་རྙིང་པ་དེ་ཁྱོན་འདོན་གྱི་མ་རེད། གསར་མ་རང་གསུངས་རེད། དེ་རུ་དེ་ག་རང་ཀློག་གི་འདུག་འོ་དེ་རེད། དེ་ཧེ་རུ་ཀ་རེད། ད་ཧེ་རུ་ཀ་རྡོ་རྗེ་སེམས་དཔའ་ལ་རུས་རྒྱན་ཡོད་རེད། ཐོད་སྐམ་ཡོད་རེད། རྡོ་རྗེ་སེམས་དཔའ་ལ། འོ། ད་ལྟ་ཧེ་རུ་ཀ་རེད། ཁྲོ་བོ་དེ་ལ། འོ་དེ་རེད། ད་དེ་ལྟར་དུ་དེ་ནི་ད་ཧེ་རུ་ཀ་ཡི་གེ་བརྒྱ་པ་དེ་ག་ལེ་དེ་ནི་སོང་ནས་ད་དེ་དམིགས་པ་དེ་མ་ནོར་བ་བྱས། དེ་གནང་དགོས་ས་རེད། ད་དེ་ནི་དེ་གནང་ནས་དེ་ནི་དེ་དམིགས་པ་དེ་ཚར་ནས་ཡི་གེ་བརྒྱ་པ་ག་ཚད་སོང་ན་སོང་ཚར་བའི་རྗེས་ལ་དེ་ནི་བདག་ནི་མི་ཤེས་རྨོངས་པ་ཡིས་ཟེར། ད་དེ་རེད། བདག་ནི་མི་ཤེས་རྨོངས་པ་ཡིས་ཟེར། བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལ་ནི་འགལ་ཞིང་ཉམས་ཟེར། བླ་མ་མགོན་པོས་སྐྱོབ་མཛོད་ཅིག། གཙོ་བོ་རྡོ་རྗེ་འཛིན་པ། ཐུགས་རྗེ་ཆེན་པོའི་བདག་ཉིད་ཀྱིས། འགྲོ་བ་གཙོ་བོ་བདག་ལ་སྐྱོབས་ཟེར་ཡོང་དུས། ད་དེའི་སྐབས་སུ་དངོས་བསྟན་ལ་མི་འདུག་སྟེ་ཤུགས་བསྟན་ལ་ད་སེམས་བསྐྱེད་མི་བརྗེད་པའི་སྡོམ་པ་དམ་དེ་དམ་བཅའ་དེ་དགོས་པ་རེད། མགོན་པོ་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལ་ནི་འགལ་ཞིང་ཉམས་ཟེར། ད་ང་དེ་འདྲའི་དམ་ཚིག་ལ་འགལ་ཞིང་ཉམས་སོང་བ་དེ་ནི་དེ་འདྲ་ཡིན་དུས་བླ་མ་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་ངའི་སེམས་བསྐྱེད་མི་བརྗེད་པ་དམ་བཅའ་བ་ཡིན་ལ། ད་ནི་མགོན་པོ་ཁྱེད་ཀྱིས་ཐུགས་ཀྱིས་བསྐྱབ་པར་མཛད་དུ་གསོལ་ཟེར་ནས་དམ་བཅའ་བ་དེ་ཤུགས་བསྟན་ལ་སླེབས་བསྡད་རེད། ཡིན་དུས་དེ་དེ་བྱས་འོང་དུས་དེ་ནི་གཉེན་པོ་ད་སྟོབས་བཞི་དེ་ཚང་འོང་ཞིག་རེད། གཙོ་བོ་རྡོ་རྗེ་འཛིན་པ་དེ་ཐུགས་རྗེ་ཆེན་པོའི་བདག་ཉིད་ཀྱིས་འགྲོ་བ་གཙོ་བོ་བདག་ལ་སྐྱོབས་ཟེར་གསོལ་བ་བཏབ་འོང་དུས། དེ་ནི་ཧེ་རུ་ཀ་རྡོ་རྗེ་སེམས་དཔའ་དེ་ནི་ཞལ་ནས་དེ་ནི་ད་དགྱེས་པའི་ཚུལ་བསྟན་ནས། དེ་ནི་ཁྱོད་ཀྱི་སྡིག་སྒྲིབ་ཐམས་ཅད་དག་གོ་གསུངས་ཟིན། ད་དེ་ནི་ཞལ་གྱིས་བཞེས་ནས་དེ་ནི་རྡོ་རྗེ་སེམས་དཔའ་ད་དེ་འདྲ་བྱས་ནས་རང་ཐིམ་ས་པ་རེད། ད་རེས་བདུད་རྩི་འབེབས་སྦྱོང་གི་དམིགས་པའི་སྐབས་སུ་ང་རང་ཚོ་སྔགས་གསར་མའི་ནང་ལ་ད་སྡིག་སྒྲིབ་ཐམས་ཅད་དེ་ནི་དུད་ཁ་དང་སོལ་ཁའི་རྣམ་པ་མར་ཐིམ་ནས་ས་ལ་ཐིམ་སོང་བ་མ་གཏོགས་ཡོད་མ་རེད། ད་ཡང་གཞན་པ་གི་སྔ་འགྱུར་པའི་ལུགས་དེ་ག་ལ་དེ་ནི་དེ་འདུག་སྡིག་སྒྲིབ་ཐམས་ཅད་དུད་ཁ་དང་སོལ་ཁའི་རྣམ་པ། ནད་ཐམས་ཅད་རྣག་དང་ཁྲག་དང་དེའི་རྣམ་པ། གདོན་ཐམས་ཅད་ནི་དེ་ནི་སྡིག་པ་དང་སྦལ་པ་དང་སྦྲུལ་གྱི་རྣམ་པ། ད་དེ་འདྲའི་དགོས་ཡ་དེ་འདྲའི་སྔ་འགྱུར་པ་དེ་རེད། དེ་ནི་མར་དེ་རིགས་སུ་ཚར་དུས་དེ་ས་གས་ནས་ས་འོག་ལ་དེ་ནི་གླང་གི་བ་ལང་གི་རྣམ་པ། དེ་ནི་ཁ་གདངས་བསྡད་པ། ད་དེ་འཆི་བདག་ལས་འཆི་བདག་ཨ་བ་གླང་གི་ཁའི་རྣམ་པ་ཡིན་ས་རེད། དེའི་དེ་ནི་ཅི་དེ་ཟེར་ནས་དེའི་ཁ་ལ་སོང་ནས། དེའི་ཁ་ལ་སོང་ནས་དེ་ནི་ད་ལྟ་རྡོ་རྗེ་སེམས་དཔའི་ཞལ་འཛུམ་པ་དེ་སྐྱེ་ཡོང་དུས་ས་གས་པོ་དེ་ཟོབ་ཁོག་ཁ་དེ་བཙུམ། དེ་ནི་དེ་འདྲའི་རིགས་ཡོང་དུས་དེ་ནི་སྡིག་སྒྲིབ་དང་ཉེས་ལྟུང་ཐམས་ཅད་དག་པ་ཙམ་མ་ཟད་པ་འཆི་བ་བསླུ་བ་ལ་སོགས་པ་དེ་གནད་ཆེན་པོ་ཡིན་གསུངས་འདུག་ད་དེ་སྔ་འགྱུར་རྙིང་མ་ནང་དེ་འདྲ་གསུངས། འདི་ནང་དངོས་བསྟན་ལ་མི་འདུག་འོ་དེ། ད་དེ་ཡིན་དུས་དེ་ནི་ཧེ་རུ་ཀ་རང་ཉིད་ལ་ཐིམ་པར་གྱུར་ཟེར། ད་ཁྱོད་ཀྱི་སྡིག་སྒྲིབ་ཐམས་ཅད་དག་པ་ཡིན་ནོ་གསུངས་ནས། དེ་ནི་ཧེ་རུ་ཀ་རང་ཉིད་ལ་ཐིམ་པར་གྱུར་ཟེར། ད་ཁྱོད་སྡིག་སྒྲིབ་ཐམས་ཅད་དག་སོང་བསམ་དུས་ང་ཡང་གཙང་དག་རེད་འདུག་བསམ་པས། ད་སྡིག་སྒྲིབ་ཐམས་ཅད་དག་འདུག་བསམ་པའི་འདུ་ཤེས་དེ་དགོས་པ་ས་རེད། དེ་ནི་དེ་ཡིན་དུས་དེ་ནི་དགྱེས་པ་དང་བཅས་ཏེ་རྡོ་རྗེ་སེམས་དཔའ་རང་ལ་ཐིམ་ནས། ད་རྡོ་རྗེ་སེམས་དཔའ་རང་ཐིམ་སོང་བ་ད་དེ་འདྲ་ཅིག་སྒོམ་དགོས་པ་ས་རེད། ད་དེ་སྒོམ་འོང་དུས་དེ་ནི་རྡོ་རྗེ་སེམས་དཔའ་སྒོམ་འོང་རྒྱུ་དེ་གི་དེ་ནི་ད་དཔེ་མི་སྲིད་པ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡིན་པ་རེད། ད་རྒྱུད་དེ་ག་རེ་ཡོད་ད་དྲན་གྱི་མི་འདུག་ད་ རྒྱུད་ཁོ་ནའི་ཚིག་རྒྱུད་ཁོ་ནའི་ཚིག་དེ་དྲན་རྒྱུད་མི་དྲན་འདུག་ད་དེ་རྒྱུད་ནང་ལ་དེ་རྡོ་རྗེ་སེམས་དཔའ་འབུམ་ཕྲག་གཅིག་བཟླས་ན་རྣམ་པར་དག་པའི་བདག་ཉིད་འགྱུར་ཟེར། ཞེས་འོ་ད། པད་དཀར་ཟླ་བ་ལ་གནས་པའི་རྡོ་རྗེ་སེམས་དཔའ་རབ་བསྒོམས་ཏེ། ད་དུར་ཟེར་ནས་མ་ལོང་ནང་ལོག་རེད། ད་དེ་ཡོང་དུས་ངེད་སྐད་ཀྱི་ནམ་རྒྱུན་འབུམ་བཟླ་དགོས་ཀྱི་དེ། འབུམ་ཕྲག་གཅིག་ཏུ་བཟླས་གྱུར་ན་རྣམ་པར་དག་པའི་བདག་ཉིད་འགྱུར་གསུངས་དུས་ད་དེ་རུ་ཟེར་ནས་སྡིག་པ་ཐམས་ཅད་དག་པ་ཡིན། དེ་ནི་25་ཞག་རེ་ལ་མ་ཆག་ན་ལྟུང་བ་མི་འཕེལ་བ་ད་དེ་ལ་སོགས་པ་ཡིན་གསུངས། ལྷག་པར་དུ་དེ་ནི། ད་བདེ་མཆོག་ཁོ་རང་གི་རང་ལུགས་ལྟར་བྱས་པ་ན་ནི་ཨ་བྷི་དྷ་ནའི་རྒྱུད་ནང་ལ་ཐོག་མ་བར་དང་ཐ་མ་ནི་དཔའ་བོ་དང་ནི་རྣལ་འབྱོར་མ། འཁོར་ལོ་དག་པ་བསྟན་བྱའི་ཕྱིར་ཡི་གེ་བརྒྱ་པའི་གསང་སྔགས་བཟླ། ཁོང་རང་གི་གསུངས་དུས་དེའི་དགོངས་པ་བྱས་ནས་ང་རང་ཚོའི་འགྲོ་འོང་འདི་ལ་དེ་ཡ་ད་རྡོ་རྗེ་སེམས་དཔའ་སྒོམ་བཟླས་དེ་ཡོད་ཡ་དེ་ཡིན་ས་རེད། དེ་ནས་རྡོ་རྗེ་སེམས་དཔའ་ད་ལྟ་འདི་ཐོག་མར་རྒྱུད་དག་པའི་ཕྱིར་དུ། རྡོ་རྗེ་སེམས་དཔའ་བཟླ་གསུངས་ཡ་དེ་ག་རེ་བཤད་འོང་ཤེས་ཟེར་ན། ཡིག་བརྒྱ་བཟླ་བ་ལ་རྣམ་པ་ཡི། མང་པོ་རེད། མང་པོ་ཚོ་དགོས་རེད་པ་ད། རྒྱུད་སྦྱོང་བའི་ཕྱིར་དུ་ཡི་གེ་བརྒྱ་པ་བཟླ་བ། ལྷ་ཡི་བྱིན་གྱིས་བརླབ་པའི་ཕྱིར་དུ་ཡི་གེ་བརྒྱ་པ་བཟླ་བ། ལྷག་ཆད་ཁ་བསྐང་བའི་ཕྱིར་དུ་ཡི་གེ་བརྒྱ་པ་བཟླ་བ་གསུམ་ཡོད་པ་རེད། དེའི་ནང་ནས་ད་ལྟ་རྒྱུད་སྦྱོང་བ་དང་ལྷ་ཡི་བྱིན་གྱིས་བརླབ་པ་གཉིས་འདུས་དགོས་རེད་འདི་ན། འོ་དེ་ཡིན་དུས་ད་རེས་རྒྱུད་སྦྱོང་བའི་ཕྱིར་དུ་ཡི་གེ་བརྒྱ་པ་བཟླ་བ་གསུངས་ཀྱི་དེ། ད་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ནི་ད་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། སྡིག་སྒྲིབ་ཐམས་ཅད་སྦྱངས་ནས་རང་གི་ལུས། སྡིག་སྒྲིབ་ཐམས་ཅད་སྦྱངས་འོང་ན་དེ་ནི་ལྷ་ཡི་རྣལ་འབྱོར་གཞི་ནས་སྒོམ་འོང་དུས་དེ་ནི་དཔེ་མི་སྲིད་པ་ཡག་པོ་ཁོ་ཆགས་དགོས་ས་རེད། ད་དེ་རྡོ་རྗེ་སེམས་དཔའི་ཡི་གེ་བརྒྱ་པའི་སྐབས་དེ་གྱིས། དེ་ནི་རྒྱ་སུ་བཞག་ན། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད། དེ་རེད། དེ་ནས་ལྷག་པར་དུ་མེ། དགོངས་པ་ཚིག་གསུམ་འདུས་པའི་རྒྱུད་ནང་ལ་དེ་ནི་རྡོ་རྗེ་སེམས་དཔའ་བསྒོམས་ནས་ནི་སྔགས་ཀྱིས་རབ་ཏུ་བཟླས་བྱས་པ། དེ་ཡི་སྡིག་པ་ཀུན་བྱང་ནས་རྡོ་རྗེ་སེམས་དཔའ་འདྲ་བར་འགྱུར་ཟེར། ད་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་འདུག་ད་རྣལ་འབྱོར་གྱི་ཡན་ལག་བཞི་པ། ད་ཚོགས་བསགས་པ་ལ་ཟེར། ད་དེའི་ཕུན་ཚོགས་དེ་དེ་ནི་ཚོགས་བསགས་པ་ལ་མཐོང་ཞུ་རེད། ད་ཚོགས་བསགས་པ་དེ་ཚོགས་གཉིས་མ་བསགས་ན་དེ་ནི་སྐུ་གཉིས་ཐོབ་རྒྱུ་མེད་རྒྱུ། དེ་ནི་ཚོགས་བསགས་པ་དེ་གལ་ཆེན་པོ་འདུག་ག་རེད། ཚོགས་བསགས་པ་ཐམས་ཅད་ཀྱི་སྙིང་པོ་ལྟ་བུ་དེ་ཡན་ལག་བདུན་པ་ཡིན་པ་རེད། ད་འདི་ང་རང་ཚོའི་བདེ་མཆོག་དེ་ཡན་ལག་བརྒྱད་པ་ཆགས་ཡོད་རེད། ཐུན་མོང་མ་ཡིན་པའི་ཡན་ལག་བརྒྱད་པ། དེ་ཆགས་འོང་དུས་ད། ཀུན་རྫོབ་ཀྱི་བདེན་པ་སྦྱང་ཕྱིར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ལས། ད། ད་བསོད་ནམས་དང་ཡེ་ཤེས་ཚོགས་བསགས་ཡ་དེ་ད་ང་རང་ཚོ་བསྐྱེད་རིམ་དང་སྦྲགས་འོང་ན་དེ་ནི་སྦྱང་གཞི་དེ་ནི་ཁམས་དྲུག་ལྡན་གྱི་མི་ལུས་སུ་སྐྱེས་ནས་ད་མྱོང་འགྱུར་གྱི་ལས། གསོག་པ་དང་ད་མྱོང་འགྱུར་གྱི་ལས་བསགས་པ་དང་མཐུན་ཤོས་ཡོད་རེད། དེ་ཡིན་དུས་ང་རང་ཚོས་དགེ་བ་བསགས་པ་ལ་དེ་ནི་བསོད་ནམས་ཀྱི་ཚོགས་བསགས་པ་དང་། དེ་ནི་འཆི་བ་འོད་གསལ་དུ་ཆོས་མཐུན་ཡོང་དུས་འཆི་བ་ཆོས་སྐུའི་ལམ་ཁྱེར་གྱི་ཡེ་ཤེས་ཀྱི་ཚོགས་བསགས་འོང་རྒྱུ་དེ་དེ་ཡིན་གྱི་རེད། དེ་དུས་དེ་ནི་ང་རང་ཚོ་འདི་བསྐྱེད་རིམ་དེ་མར་འཁོར་བའི་གནས་སྐབས་དང་མཐུན་པ། ཡར་མྱང་འདས་ཀྱི་བཞུགས་ཚུལ་དང་མཐུན་པ། ད་དེ་གཉིས་ཀ་སྦྲགས་ཤིང་འགྲོ་དགོས་ས་རེད། ཡིན་དུས་དེ་ནི་ད་དང་པོ་ཚོགས་བསགས་པར་ཟེར་བ་ལ་ཚོགས་བསགས་ཀྱི་རྟེན་ཚོགས་ཞིང་གསལ་འདེབས་དགོས། ད་ཚོགས་ཞིང་གསལ་འདེབས་པ་ལ་དེ་ནི་ད་ལྟ་གར་འདུག་ད་ཚོགས་ཞིང་བསགས་པ་ལ་སྲུང་འཁོར་གྱི་དབུས་སུ། ད་རེས་བདེ་མཆོག་ཁོ་རང་ཆོ་གའི་ནང་ལ་སྲུང་འཁོར་གྱི་དབུས་སུ་རང་གི་ལུས་ཧེ་རུ་ཀའི་སྐུ། ཤེལ་གྱི་གོང་བུ་བསྲེགས་པ་ལྟར་དག་ཅིང་གསལ་བ། གསུངས་ནས་བཤད་འོང་འདུག་བ། འོ་ད་དེ་དེ་ནི་ད་ད་རེས་སྲུང་འཁོར་གྱི་དབུས་སུ་བཙོང་དུས་ད་ཁ་སང་ང་རྣམ་པ་སྲུང་འཁོར་དང་དེ་གའི་ཁ་སང་བཤད་བསྡད་པ་དེ་རེད། ད་ཚངས་པ་སྟོང་གིས་མི་ཤིགས་པའི་སྲུང་འཁོར་གྱི་དབུས་སུ་དེ་ནི་ད་ རང་ཉིད་བཅོམ་ལྡན་འདས་ད་ཤེལ་གྱི་གོང་བུ་རྡུལ་བྲལ་བ་ལྟ་བུ། དེ་ནི་སྟོང་སང་འོད་ཀྱི་རང་བཞིན། ད་སྔོ་སང་དགོས་ས་རེད། ད་དེ་ཕལ་ཆེར་བདེ་མཆོག་གི་སྐུ་དེ་རང་གི་ལུས་བདེ་མཆོག་ཏུ་བསམ་སྟེ་འོང་རྒྱུ། ད་ཡང་ཚོར་སྟོང་སང་འོད་ཀྱི་རང་བཞིན་དུ་གནས་པའི་ཐུགས་ཀ་ལ། ཐུགས་ཀར་ཉི་མའི་དཀྱིལ་འཁོར་གྱི་དབུས་སུ། ད་སྙིང་གར་ཉི་མའི་དཀྱིལ་འཁོར་གྱི་དབུས་སུ། ཧཱུྃ་སྔོན་པོ། ཨ་རི་མའི་བདེ་མཆོག་ཆུ་བོ་ནང་ལ་ཧཱུྃ་སྔོན་པོ་ཡེ་ཤེས་ལྔ་ཡི་རང་བཞིན་ཅན། འོད་ཟེར་ཁ་དོག་སྣ་ཚོགས་འཕྲོ་བ་གསུངས་འདུག་བ། བདེ་མཆོག་ཆུ་བོ་ཁོ་རང་ན། ད་དེ་ནི་ད་ཧཱུྃ་སྔོན་པོ་དངུལ་ཆུའི་ཟེར་འོད་ལྟ་བུ་ཟེར་རེད། ད་ཆུ་སྔོན་པོ་ནང་ལ་དེ་ག་ཚོད་ཆུ་སྔོན་པོ་མ་ཡིན་པ་དངུལ་ཆུ་འདྲ་ལས་ཀྱི་རིགས་དེ་སྔོན་པོ་ཅིག་འདུག་བ། དེང་སང་བྲིས་རོལ་ནང་ལ་འདོན་གྱི་འདུག་བ། སྔོན་པོ་འདུག་དམར་པོ་འདུག་འོ་ད་དེ་ལྟ་བུ་དེ་ནི་དངུལ་ཆུའི་ཟེར་འོད་ལྟ་བུ་ཟེར་བརྗོད་ན་ནི་ཡེ་ཤེས་ལྔ་ཡི་བདག་ཉིད་ཅན་ཡིན་པ་ཟེར་དུ་འོད་ཟེར་ལྔ་འཕྲོ་བ། ད་རེས་ད་འོད་ཟེར་ལྔ་གསུངས་འདུག་ཡེ་ཤེས་ལྔ་ཡི་རང་བཞིན་གྱི་འོད་ཟེར་ཁ་དོག་གསུངས། དེ་ཡང་དེ་ནི་ཧཱུྃ་དེ་ཡང་རྒྱལ་བ་རིགས་ལྔ་འདུས་པའི་ངོ་བོར་གནས་པས། དེ་ནི་ད་དཔལ་འཇིགས་མེད་འབྱུང་གནས་སམ་ཨ་བྷ་ཡ་ཀ་རེ། ཨོ་ཡིག་དོན་གྲུབ། ཧ་སྣང་མཐའ། མགོ་བོ་རིན་འབྱུང་། ཌ་རྣམ་སྣང་། ཐིག་ལེ་ནཱ་ད་མི་བསྐྱོད་པ་གསུངས་ཏེ། ད་ཨོ་ཡིག་དེ་དོན་ཡོད་གྲུབ་པ། ཧ་ཡིག་དེ་སྣང་བ་མཐའ་ཡས། ཞབས་ཀྱུ་དེ་དོན་ཡོད་གྲུབ་པ་ཟེར་ཡོང་གི། ཨོ་ཡིག་ཟེར་གྱི། ཧ་ཡིག་དེ་སྣང་བ་མཐའ་ཡས། མགོ་བོ་རིན་ཆེན་འབྱུང་ལྡན། ཟླ་ཚེས་དེ་རྣམ་སྣང་། ཐིག་ལེ་ནཱ་ད་མི་བསྐྱོད་པ་གསུངས་འདུག་བ། འོ་ད་དེ་ལྟར་དུ་ཧཱུྃ་ཡིག་ཁོ་ལ་ཡེ་ཤེས་ལྔ་ཡི་རང་བཞིན་ཡིན་པ། དེ་ནི་དེ་འདྲ་ཡིན་པ་རེད། ད་དྲིལ་བུ་རྣམ་བཤད་ནང་ལ་དེ་ནི་ཧཱུྃ་ཡིག་སྔོ་སྐྱ་སྔོ་ལ་མཐའ་སྐྱ་གསུངས་དྲིལ་བུས་གསུངས་འདུག་རུང་། དེ་ནི་དངོས་པོ་རྒྱུད་འགྲེལ་ནང་དུ་ཧཱུྃ་སྔོན་དངུལ་ཆུ་མདོག་ཟེར་ཡོད་རེད། ཧཱུྃ་སྔོན་དངུལ་ཆུ་མདོག་ཟེར་བ། དངུལ་ཆུ་མདོག་སྔོན་པོ་ཚོན་མདོག་ད་དེང་སང་དེང་དུས་མཐོང་ཆོས་སུ་ཡོད་པ་ཞིག་ལྷག་འདུག་བ། དེ་ནི་འོད་ལྔ་དེ་དཀར་པོ་མེ་ལོང་ཡེ་ཤེས། སེར་པོ་མཉམ་ཉིད་ཡེ་ཤེས། དམར་པོ་སོ་སོར་རྟོག་པའི་ཡེ་ཤེས། ལྗང་གུ་ཟད་འགྲུབ་ཡེ་ཤེས། མཐིང་ག་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཏེ། དེ་ནི་ཡེ་ཤེས་ལྔ་ཡི་རང་མདངས་ཀྱི་འོད་ཟེར་འཕྲོ་བ། དེ་ནི་དེའི་འོད་ཟེར་དེ་གི་དེ་ནི་འོད་ཟེར་ལྔ་དེ་འཕྲོ་འོང་དུས་ལུས་ཀྱི་ནང་ཐམས་ཅད་གང་། ད་དེ་ནི། ད་དེ་ལུས་ཀྱི་ནང་ཐམས་ཅད་གང་འོང་དུས་དེ་ནི་ལུས་ངག་ཡིད་གསུམ་གྱི་དེ་ནི་སྒོ་གསུམ་གྱི་སྒྲིབ་པ་ཐམས་ཅད་སྦྱང་བ་དེ་ནི་བ་སྤུའི་བུ་ག་ནས་ཕར་འོད་ཟེར་དེ་ཚུར་འཕྲོས། དེ་ནས་བ་སྤུའི་བུ་ག་ནས་འོད་ཟེར་ཚུར་འཕྲོས་ནས་དེ་འོད་ཟེར་འཕྲོས་པའི་ཆོས་དབྱིངས་ནང་གི་གསུངས་འདུག་བ། འོ་དེ་བ་སྤུའི་བུ་ག་ནས་དེ་ནི་འོད་རང་འོད་དེ་ཚུར་འཕྲོས་པས་དེ་ནི་ད་ཆོས་དབྱིངས་ནམ་མཁའི་མཐས་གཏུགས་པ་ནས་དེ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་གསུངས་འདུག་བ། འོ་དེ་དེ་ཆོས་དབྱིངས་ནམ་མཁའི་མཐས་གཏུགས་པ་ནས་བླ་མ་མི་བསྐྱོད་པའི་དབུ་རྒྱན་ཅན་དབུ་རྒྱན་ཅན་གྱི་དཔལ་འཁོར་ལོ་སྡོམ་པའི་ལྷ་ཚོགས། རྟེན་དང་བརྟེན་པར་བཅས་པ་སྒོ་ཤོར། ད་སངས་རྒྱས་བྱང་སེམས་ཟེར་གྱི་དེ་བདེ་མཆོག་གི་རྟེན་དང་བརྟེན་པར་བཅས་པ་ལ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་བཀུག་བསྡད་པ་ཅིག་སྤྱན་དྲངས་ནས་མདུན་གྱི་ནམ་མཁའ་ལ་བཞུགས་བསམ་པ་ཅིག་ད་ཚོགས་བསགས་པའི་རྟེན་ལ། དེ་དེ་ནི་སྨིན་མཚམས་མཛོད་སྤུ་ལས་དམའ་བ་བསམ་མི་རུང་ཟེར། དེ་ལས་མཐོ་ས་དགོས་ཟེར། དེ་རྔོག་པའི་གཞུང་ནས་བཤད་གནང་འདུག་འོད་ཟེར་དེ་དེ་ནི་ཚུར་སྙིང་གར་ཐིམ་པར་བསམ་པ་ནས། ད་ག་རེ་འདུག་དེ་དེ་སྤྱན་དྲངས་འོད་ཟེར་སྙིང་གར་ཐིམ་པར་གྱུར། ད་ད་ལྟ་འོད་ཟེར་ཕར་འཕྲོས་སྤྱན་འདྲེན་གྱི་འོད་ཟེར་དེ་ཟེར་རེད། འོད་ཟེར་དེ། དེའི་འོད་ཟེར་དེ་དེ་ཚུར་སྙིང་གར་ཐིམ་པར་གྱུར་ཟེར། སྙིང་གར་ཐིམ་པར་བསམ་པ་དེ་ག་རེ་རེད་ཟེར་ན། གྲུབ་ཆེན་ལ་བ་པས་གསུངས་རེད། དེ་འོད་ཟེར་སྙིང་གར་བསྡུས་པ་དེ། ད་བསོད་ནམས་ཀྱི་ཚོགས་བསགས་པ་འདི་ལ་དེ་ནི་ད་ཡུལ་དག་པ་བླ་མ་དང་སངས་རྒྱས་ལ་བརྟེན་ནས་བསགས་པ་དང་། མ་དག་པ་སེམས་ཅན་ལ་བརྟེན་ནས་ཚོགས་བསགས་པ་གཉིས་ཡོད་པ་ནང་ནས་ད་ལན་འདི་ད་གཙོ་བོ་ཡར་དག་པ་སངས་རྒྱས་ལ་བརྟེན་ནས་ཚོགས་བསགས་པ་གཅིག་འོང་ཞེས་ད་ལྟ་ཚོགས་ཞིང་གསལ་བཏབ་པའི་རྟེན་གཅིག་དེ་རྟེན་གཅིག་ནི་ཚོགས་ཞིང་བླ་མ་བདེ་མཆོག་དཀྱིལ་འཁོར་མདུན་མཁར་བཞུགས་པ་ལ་ཟེར། ད་འགྲེལ་པ་ནི་སྔགས་ཀྱི་ཡན་ལག་བརྒྱད་པ་བསོད་ནམས་ཀྱི་ཚོགས་བསགས་པ་ནས་ཟེར། དེ་ད་རེས་གོང་དུ་ཞུས་དོན་ལྟར་དུ་ཡན་ལག་བདུན་པ་ཡོད་རེད། ཡན་ལག་བརྒྱད་པ་ཡོད་རེད། ཡན་ལག་10་པ་ཡོད་རེད། འདྲ་མི་འདྲ་ཡོད་རེད། དེ་ང་རང་ཚོ་བདེ་མཆོག་དེ་ཡན་ལག་བརྒྱད་པ་ཡིན་པ་རེད། དེ་ཡུམ་སྔགས་ཀྱི་ཡན་ལག་བརྒྱད་པ་ཟེར། བསོད་ནམས་ཀྱི་ཚོགས་བསགས་པ་ནི་དང་པོ་ཡན་ལག་དང་པོ་ཐོབ་ཞུ། ད་ཡན་ལག་དང་པོ་དེ་ཕྱག་འཚལ་བ་ཡིན་པ་རེད། གང་གི་དྲིན་གྱིས་ཚོགས་ཟེར། ད་འདིའི་ཚིག་ཟིན་ན་ཟེར། བདེ་མཆོག་གཞུང་ན་ཟེར། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཁྱེར་བ་གང་། བླ་མ་རིན་ཆེན་ལྟ་བུ་གི་རྡོ་རྗེ་འཆང་གི་དཔལ་ལ་འདུད། ཧེ་རུ་ཀ་དཔལ་དཔའ་བོ་ཆེ་ཟེར་དུས་ད། རྣམ་དག་རྡོ་རྗེ་དབང་ཕྱུག་དང་བརྗིད་ཆགས་ཆགས་པ་ཆེ་རྣམས་ཀྱི་རྡོ་རྗེ་ཕག་མོ་དེ་ལ་འདུད། སོ་བཞི་འདབ་མ་ལ་བཞུགས་པའི་མཁའ་འགྲོ་མ་དང་ལཱ་མ་དང་དུང་སྐྱོང་མ་དང་སོགས་ཀྱི་མཁའ་འགྲོ་ཆེན་མོ་བཞི་ལ་འདུད་ཟེར་རྒྱུ་དེ་བར་དུ་ད་ཕྱག་འཚལ་བ་ཆགས་འོང་ཞིང་། དེ་ཆགས་འོང་དུས་ད་དེ་ནི་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས། ཁྱེད་རང་མ་ནི་འགྲིག་གི་ད་ང་འགྲིག་སོང་། ད་དེ་ལ་དེ་ནི་ཕྱག་འཚལ་བ་ཡིན་དུས་དེ་ནི་ཕྱག་འཚལ་དུས་རང་ད་ལྟ་འདི་ཡི་དམ་བདེ་མཆོག་ལ་བསྒོམ་སོང་། ད་རང་བདེ་མཆོག་ད་ལྟ་ཤེལ་དག་པ་ལྟ་བུ་ད་ཐུགས་ཀ་ནས་ཕར་སྤྲུལ་ནས་ཚོགས་ཞིང་གསལ་བཏབ་སོང་ང་། ད་དེ་གསལ་བཏབ་འོང་དུས་དེ་ནི་རང་གི་ཐུགས་ཀ་ནས་ཕྱག་འཚལ་མོ་དེ་འཚལ་མཁན་དེ་རང་ཐ་མལ་པའི་ལུས་པོ་འདྲ་བའི་ཞིང་གི་རྡུལ་སྙེད་དུ་སྤྲོས་ནས་དེ་ནི་ལུས་གུས་པ་ཐལ་མོ་སྦྱར་ནས་ཕྱག་བྱ་བ། ངག་གུས་པས་དེ་ནི་བསྟོད་ཕྱག་ད་ལྟ་གང་གི་དྲིན་གྱིས་ཟེར་གྱི་དེ་འདོན་པ། ཡིད་ཀྱིས་དེ་ནི་དཔལ་འཁོར་ལོ་སྡོམ་པ་ལ་སོགས་པ་དག་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་སངས་རྒྱས་ཟང་ཟིང་གི་ཆེ་བའི་ཡོན་ཏན་དྲན་པའི་སྒོ་ནས་དེ་ནི་དད་གུས་དང་བཅས་པའི་ཕྱག་འཚལ་དགོས་པ་རེད། ད་དེ་དམིགས་པ་རེད། ད་དམིགས་པ་གི་ཕྱག་འཚལ་བ་དེ་ལུས་ཀྱི་མར་སྣ་ས་ལ་ཕབ་ནས། ལུས་ཀྱི་མར་སྣ་ཟེར་རྒྱུ་དེ་ལག་མཐིལ་གཉིས། རྐང་པ་དང་པུས་མོ་གཉིས། དེ་ནི་དཔྲལ་བ་དེ་ལྔ་ལ་ཟེར་ཡོང་རེད། ཕྱག་འཚལ་བས་དེ་ནི་འགྲོ་བ་རྒྱུད་ལྔ་ལ་སྐྱེས་པ་རྣམས་ལ་དེ་ནི་ཚུལ་ཁྲིམས་དང་། ཏིང་ངེ་འཛིན་དང་། ཤེས་རབ་དང་རྣམ་པར་གྲོལ་བ། རྣམ་གྲོལ་གྱི་ཡེ་ཤེས་མཐོང་བ་ཁྱད་པར་འཕགས་པར་གྱུར་ཅིག་བསམ་པར་བྱའོ་ཟེར། དེ་རེད། ད་དེ་ལ་ཡང་ཐལ་མོ་འདི་འདྲ་སྦྱར་བ་དམིགས་པ་ཅིག་འོང་ནི་སྐབས་སུ་ངེད་ཀྱི་མདོ་ལུགས་ཀྱི་ཐལ་མོ་དེ་དམིགས་པ་མ་ཡིན་པ། སྔགས་ཁོ་རང་གི་ཐུན་མོང་མ་ཡིན་པའི་ཐལ་མོ་སྦྱར་བ་དེ་ལ་ཁོ་རང་དག་པ་ཟེར་འདྲ་ཁ་ཧ་རེད། རྡོ་རྗེ་ཐལ་མོ་སྦྱར་འོང་དུས་སོར་མོ་བཅུ་དེ་འདི་འདྲའི་གདོང་འོང་རྒྱུ་དེ་ཡན་ལག་གི་རླུང་བཅུ་དེ་མཚོན་བྱེད་རེད། དེ་ཁ་སྦྱར་བ་དེ་རླུང་བཅུ་དབུ་མར་ཚུད་པ་ལ་མཚོན་བྱེད་རེད། དེ་རླུང་བཅུ་དབུ་མར་ཚུད་འོང་ན་ཟུང་འཇུག་གི་རྟོགས་པ་ཁྱད་པར་གྱི་རྒྱུད་ལ་སྐྱེས་སོང་བསམ་པས། ད་དེ་འདྲའི་བདེ་མཆོག་ལེགས་བཤད་སྙེ་མ་ནས་གསུངས་པ་རེད། སྔགས་ཁོ་རང་གི་བརྡ་དྲན་དང་མཐུན་པ་གི་དེ་ནི་ཕྱག་དེ་ལ་ཁྱད་པར་ཡོད་ས་རེད། ཐུན་མོང་དང་ཐུན་མིན་གྱི་དེ་རེད། ད་དེ་ལ་དེ་ནི་ད་ཕྱག་འཚལ་བ་དེ་ང་རྒྱལ་གྱི་གཉེན་པོ་ཡིན་པ་རེད། ང་རང་ཚོ་ང་རྒྱལ་ཡོད་ན་དེ་མ་ལ་མགོ་སྒུར་གི་བྱེད་རོགས་བྱེད་མ་རེད་བ། མགོ་འགྱེལ་ད་རིང་ངེས་འགྲོ་འདུག་འདི་ཕྱག་འཚལ་བ་དེ་ང་རྒྱལ་གྱི་གཉེན་པོ་ཡིན་པ་རེད། ད་འཇིག་རྟེན་མགོན་པོས། སྐུ་གསུམ་སེམས་ཀྱི་ངོ་བོ་རྡོ་རྗེ་འཆང་། དབྱེར་མེད་བདེ་བ་ཆེན་པོ་མཆོག་ཉིད་ལ། པདྨའི་ལུས་ཀྱིས་སྤྲིན་ཚོགས་བསྟོད་བྱས་ཏེ། གདུང་ང་རོས་ཕྱག་འཚལ་སྐྱབས་སུ་མཆི། ཟེར་གསེར་ཁང་མ་ནང་ནས་གསུངས་པ་ངས་འདི་ལ་ལུང་དྲངས་ཡོད་ཅེས་དེ་དག་དཔེ་དེ་ལྟར་དུ་དེ་ནི་རང་གི་ཐུགས་ཀ་ནས་ལུས་དཔག་ཏུ་མེད་པ་སྤྲུལ་ནས་དེ་ནི་ད་གདུང་ང་རོ་གི་ཕྱག་འཚལ་སྐྱབས་སུ་གསོལ་བ་བསམ་པ་དེ་ད་ཕྱག་འཚལ་བའི་ཡན་ལག་རེད། ད་མཆོད་པའི་ཡན་ལག་མཐོང་རེད། འོ་ད་རུང་ཕྱག་འཚལ་བ་རྫོགས་མི་འདུག་ཡན་ལག་གོ་བ། དྲིལ་བུ་པའི་སྒྲུབ་ཐབས་ཡིད་བཞིན་ནོར་བུར། སངས་རྒྱས་བྱང་ཆུབ་སེམས་སོགས་ཀུན། ནམ་མཁའ་ཀུན་དགའི་མདུན་དུ་བདག་ལུས་སྣ་ཚོགས་ཀྱིས་ཕྱག་འཚལ་ཞིང་། དེ་དག་འགྲོ་བའི་དོན་དུ་འབུལ་ཟེར་གསུངས་ཀྱི། ད་དེ་ལྟར་དུ་སངས་རྒྱས་བྱང་སེམས་ཐམས་ཅད་ནམ་མཁའ་གང་བ་ཀ་ནས་ལུས་སྣ་ཚོགས་པ་སྤྲུལ་ནས་དེ་གི་ཕྱག་འཚལ་ནས་དེ་བྱེད་ཀྱི་དེ་ཡིན་ཟེར། ད་མཆོད་པ་འབུལ་བ་ལ་དེ་ནི། སླར་ཡང་སྙིང་གི་ས་བོན་ལས་སྤྲུལ་པའི་ད་རང་བདེ་མཆོག་རིགས་དེ་ནང་རང་གི་སྙིང་གི་ས་བོན་ལས་སྤྲུལ་པའི་མཆོད་པའི་ལྷ་མོའི་ཚོགས་དཔག་ཏུ་མེད་པ་སྤྲོས་ནས་ད་མཆོད་དགོས་པ་རེད། ད་འདི་མཆོད་པའི་ལྷ་མོ་སྤྲུལ་འོང་དུས་དེ་ནི་ཉེར་སྤྱོད་ནང་གི་ལྷ་མོ་དེ་མེ་ཏོག་མ་དཀར་མོ། བདུག་སྤོས་མ། དུད་པ་མདོག་མར་མེ་དམར་སེར། དྲི་ཆབ་མ་ལྗང་ཁུ། ཞལ་ཟས་མ་སྣ་ཚོགས་མདོག་ཅན། དེ་ནས་ས་གཞི་དང་པོ་གཉིས་ཀྱི་རྡོར་དྲིལ། ལྷག་མ་གཉིས་ཀྱི་རང་རང་གི་མཆོད་རྫས་ཐོགས་པ། ད་དེ་འདྲ་ཡིན་ཟེར་ནས་དེ་ནས་བདེ་མཆོག་དོན་སྙིང་ནང་ནས་བཤད་རེད། མདོ་རྒྱུད་སྙིང་པོ་ནང་། ཡིན་དུས་དེ་ནི་ལྷ་མོ་དེ་རྣམས་ཀྱི་མཆོད་རྫས་ཐོགས་པ་དཔག་ཏུ་མེད་པ་སྤྲུལ་ནས་དེ་ནི་ཤྲཱི་ཧེ་རུ་ཀ་ས་པ་ར་བ་ར་ཨརྒྷཾ་ད་ཆུ་གསུམ་ན་ཁོ་ལ་བྲིས་གནང་གི་འདུག་བརྗོད་ནས་པཱདྱཾ་པུཥྤེ་དྷཱུ་པེ། ཨ་རེ་ལ་འོ་ཆུ་གསུམ་མ་མི་འདུག་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤབྡ་བར་དུ་དེ་ནི་དེ་བསྐྱོད་པ་ལྟར་དེ་ཅི། ད་རིག་མ་16ལ་སོང་རེད། ད་རིག་མ་16ལ་ཨོཾ་བཛྲ་ཝེ་ར་ཎ་ཧཱུྃ་ཧཱུྃ་ཕཊ་ཟེར་དུས་དེ་ནི་རྡོ་རྗེ་པི་ཝང་མ་སྔོན་མོ། ད་ཨོཾ་བཛྲ་ཝཾ་ཤེ་ཟེར་དུས་གླིང་བུ་མ་སེར་མོ། ད་དེ་ནི་དམར་ལྡང་གི་ཟེར་དུས་རྔ་ཟླུམ་མ་དམར་མོ། མུ་ར་མཛེས་རྫ་རྔ་མ་ལྗང་མོ་རྣམས། དེ་ནི་ཞལ་གཅིག་ཕྱག་བཞི་མ། ད་རེས་གོང་དུ་ཞལ་གཅིག་ཕྱག་བཞི་ཟེར་འདི་གཅིག་པ་རེད། རྩ་བའི་ཕྱག་དང་པོ་གཉིས་ཀྱིས་རང་རང་གི་རོལ་མོ་སྒྲོག་པ། མཐའ་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་འཛིན་པ། དེ་འདྲ་རེད། ད་བཛྲ་ཧ་སེ་ཟེར་དུས་རྡོ་རྗེ་བཞད་པ་མ་དམར་སྐྱ། ལ་སེ་ཟེར་དུས་སྒེག་མ་སྔོན་མོ། གིརྟི། གི་ཏི། རྒྱ་སྐད་གི་ཏ་རེད་ཚོ་དོ་ད། གིརྟི་གླུ་མ་སེར་མོ། ནིརྟི་གར་མ་ལྗང་ཁུ་རྣམས་ཞལ་གཅིག་ཕྱག་བཞི་མ། བཞད་མའི་ཕྱག་དང་པོ་གཉིས་བཞད་བྱ་ཞལ་གྱི་ཐད། སྒེག་མའི་ཕྱག་དང་པོ་གཉིས་ཀྱིས་སྒེག་བྱ་དཀོར་བསྟན་པ་སྙེམས་པའི་ཚུལ། གླུ་མའི་དང་པོ་ཕྱག་གཉིས་ཀྱིས་ཏིང་ཤགས་བརྡུང་བ། གར་མའི་ཕྱག་དང་པོ་གཉིས་ཀྱིས་སྤྱི་བོར་གར་པས་མཛད་པ་བཞི་ཀའི་འོག་མ་གཉིས་ཀྱིས་ཕྱག་གཡས་ཐོད་པ་གཡོན་ཕྱིར་ཅང་ཏེའུ་འཛིན་པའོ། ཅང་ཏེ། ད་ཅང་ཏེ་ཟེར་དུས་འགའ་ཤས་འདྲ་རེ་ལ་གོ་འདུག་སྟེ། ཅང་ཏེ་ཁོ་རང་ཤེས་པའི་ནང་ལ་ད་ལྟ་རྒྱ་གར་གྱི་རྔ་ཡོད་འདྲ་རེ་ཡུ་བ་ཅན་ཅིག་འདུག་བ། ཡུ་བ་ཅན་འདྲ་རེ་འདུག་དེ་འདྲའི་ཅིག་ལ་དེ་ནི་ཅང་ཏེ་བ་དེ་ལ་གྲྭ་པ་འུ་རུ་དྲུག་གསུམ་གྱི་16་ཅིག་དེ་བ་དགའ་བ་16་མཚན་ཅིག་པགས་པ་དེ་ཚོར་གཡོག་རྒྱག་འོང་དུས་ཅིག་འདྲ་འདྲ་བས་དེ་འདུག་བ། དེ་འདྲའི་ཡིན་ཟེར་ནས་ཡང་རྙིང་མ་རྒྱུད་འགའ་ཤས་ནས་ངས་མཐོང་བྱུང་། ད་དེ་རེད། ད་གཡོན་གཉིས་ཐོད་པ་དང་ཁ་ཊྭཱཾ་ག་དེ་ནས་རཱུ་པ་བཛྲ་གཟུགས་རྡོ་རྗེ་མ་དཀར་མོ་གཡས་དང་པོ་མེ་ལོང་། ར་སེ་བཛྲ་རོ་རྡོ་རྗེ་མ་དམར་མོ་ཕྱག་གཡས་དང་པོ་རཱུ་པ། མཆོག་ཚུལ་རེད། ང་མཆོག་དེ། པུས་པས་བསྡུས་པས། ཅང་ཏེ། ཅང་ཏེ་ནི་ལུས་དང་ད་ལྟ་ང་མིག་མཆོག་འགྲོ། ཅང་ཏེ་པུས་པས་མེ་ཏོག་མ་དཀར་མོ། བསྡུས་པས་དེ་ནི་བདུག་སྤོས་མ་མཐིང་ག་དཱི་པས་མར་མེ་མ་དམར་མོ། གནྡྷེ་དྲི་མ་ལྗང་མོ་སྟེ། གཡས་གཉིས་རང་རང་གི་ཕྱག་མཚན་དང་འདྲ་མ་རུ། གཡོན་གཉིས་ཐོད་པ་དང་ཁ་ཊྭཱཾ་ག་ད་རཱུ་པ་བཛྲ་གཟུགས་རྡོ་རྗེ་མ་དཀར་མོ་གཡས་དང་པོ་མེ་ལོང་། ར་སེ་བཛྲ་རོ་རྡོ་རྗེ་མ་དམར་མོ་གཡས་དང་པོ་སྦྲང་ཆང་། ད་པྲ་ཤྭ་བཛྲ་རེག་བྱ་རྡོ་རྗེ་མ་ལྗང་གུ་དར་གོས་སྣ་ཚོགས་ཕྱག་གཡས་དང་པོ་བསྣམས་པ། དྷརྨ་དྷཱུ་ཏི་བཛྲ་ཆོས་དབྱིངས་རྡོ་རྗེ་མ་དཀར་མོ་ཕྱག་གཡས་དང་པོ་ཆོས་འབྱུང་འཛིན་པ། དེ་ཐམས་ཅད་ཀྱི་ཕྱག་གཡས་འོག་མའི་ཌཱ་རུ་དང་། གཡོན་ཐོད་པ་ཁ་ཊྭཱཾ་ག་འཛིན་པའོ། ཁྲི་པའི་བདུག་སྤོས་མ་དུད་ཁ་དང་དྲི་མ་དམར་མོ་གསུངས་པ་གཞུང་དང་མི་མཐུན་པ་སྣང་ངོ་། འོན་ཀྱང་། དེ་ཁྲི་པའི་དེ་འདོད་ཡོན་ལྔ་ཡི་སྐབས་ཀྱི་འདོད་སྙིང་རྡོ་རྗེ་སྙིང་པོ་དང་བཤད་པ་ལ་མཐུན་པའི་སྐབས་འཆོལ་བ་ཙམ་འདོད་ཡོན་ལྔ་ཡི་སྐབས་ལ་མདོ་དེ་དང་། སྐབས་འཆོལ་རཱུ་པ་ཁྱབ་བདག་དེའི་བདུག་སྤོས་འདོད་ཡོན་ལྔ་ལ་རཱུ་པ་སྤོས་པའི་སྐབས་འཆོལ་བ་ཙམ་རེད་མ་གཏོགས་གཞན་ཁྱད་ཡིན་ས་མ་རེད། དེ་ང་རང་བསམ་ཚུལ་རེད། དེ་རྣམས་ཡིད་ཀྱི་ལྷ་མོ་དཔག་མེད་སྤྲུལ་ཏེ་མཆོད་པས་རྒྱལ་བ་འཇིག་རྟེན་གསུམ་མགོན་གྱི། མཆོད་པའི་ལྷ་མོ་མཛེས་མ་དཔག་མེད་རྣམས། ཡོན་ཆབ་མེ་ཏོག་བདུག་སྤོས་སྣང་གསལ་དང་། དྲི་ཆབ་ཞལ་ཟས་མཆོད་པའི་སྤྲིན་ཕུང་ལས། དུས་གསུམ་རྒྱལ་བ་མཉེས་པའི་ཆར་བབས་ཏེ། ཞིང་ཁམས་ཀུན་ནས་དུས་གསུམ་རྒྱལ་བ་མཆོད་སོགས་གསུངས་པ་ལྟར། དེ་ནི་དེ་འདྲས་ད་སྒོམ་དགོས་རེད་ཟེར། དྲིལ་བུ་པའི་སྒྲུབ་ཐབས་ཡིད་ནོར་ལས། ཧཱུྃ་གི་འོད་ཟེར་ལས་བྱུང་བའི། གཟུགས་སྒྲ་དྲི་རོ་རེག་ལ་སོགས། བསོད་ནམས་ཀྱི་ནི་ཚོགས། བསོད་ནམས་ཀྱི་ཚོགས་རྒྱས་པར་བྱ། གསུངས་པ་ལྟར་རོ། ད་རིག་མ་16་གི་མཆོད་པ་ཐམས་ཅད་ལ་དམིགས་པ་གཅིག་པ་གོང་གི་མཆོད་པ་སོགས་འདི་ངེས་པར་བྱ་དགོས་ཟེར། ད་འོག་ནས་རིག་མ་16་མང་པོ་བདེ་མཆོག་ལ་སླེབས་འོང་རེད། འོ་དེ་ཐམས་ཅད་དམིགས་པ་གཅིག་པ་རེད་ཡ། དེ་འདི་ངེས་པོ་གནང་དགོས་རེད་ཟེར། ད་འོག་ནས་ཨོཾ་བཛྲ་ཝེ་ནི་མང་པོ་སླེབས་འོང་རེད་བ། བདེ་མཆོག་ག་དུས་ཡིན་ན། འོ་དེ་རེད། ངེས་པར་བྱ་དགོས། ནང་མཆོད་ལ་ཐོག་ཞུ། ད་བདེ་མཆོག་དེ་སྔགས་བླ་མེད་ཡིན་དུས། ཕྱི་མཆོད་དང་ནང་མཆོད་གཉིས་སླེབས་ཡོང་། འོ་ཡ། ད་དེ་ནས་ནང་མཆོད་ལ། འདི་ལ་བཞག་ན། ཨ་ཡ། ད་དེ་ནི་ཡན་ལག་བརྒྱད་པའི་ནང་ནས་ཕྱག་འཚལ་བ་དང་། དེ་ནི་ད་མཆོད་པའི་ནང་ལ་སླེབས་སོང་། ནང་མཆོད་མགོ་ལ་བཞག་ཡིན་ན། ལ་རེད། རེད་རེད་རེད། ཨོ་རེད། བསྡུ་རམ་འདྲ་དགོས་རེད་བ་ཟེར། ཨོ། ཐ་མ་རེད། ཨོ་དེ་རེད། དགོས་ཡ་ཅིག་རེད་ཟེར། རེད་རེད། དམིགས་བསལ་ཁྱད་པར་ཡིན་ན་སྤྱིར་བཏང་སྐད་ཅིག་ཀྲོང་གཅིག་དང་དེ་ལ་སོགས་པ་ལ་བསྡུ་རམ་ཞེ་དྲག་སླེབས་པ་མི་འདུག་ག་རེ་ཟེར་ན་སྔགས་ཀྱི་དམིགས་པ་དེ་རྟོག་མེད་དུ་བཞག་བསྡུ་རམ་ཟེར་སྒྲ་ལ་རྟོག་མེད་དུ་བཞག་པ་དང་གཅིག་བསྡུ་ནས་སྟོང་ཉིད་ངང་དུ་བཞག་པ་དང་གཉིས། དེ་ནས་མར་རིམ་པ་བཞིན་དུ་བསྡུ་བ་དང་གསུམ་འདུག་ད་འདི་ལྟར་སྦྱར་བསྡད་པ་དེ་ལ་རྟོག་མེད་ཀྱི་ངང་ནས་ཕར་བཞག་རྟོག་མེད་ད་ཅི་ཚོ་བག་མེད་ཚོ་གི་རྟོག་མེད་ཀྱི་ངང་ལ་བཞག་དེ་ནི་སྐད་ཅིག་གི་ཐ་མར་གསར་འགྲོ་གི་དེའི་ཁོངས་ཀྱི་ཚོ་གི་ཡོད་ཡིན་ས་རེད། དཔེར་ན་ང་རང་ཚོ་བདེ་མཆོག་འདྲེན་ན་ཡང་ཨ་ལོ་གོང་ནས་རང་ཉིད་སྐད་ཅིག་ཧེ་རུ་ཀ་སྐོར་བྱོས་ཟེར་གྱི་དེ་ལ་གི་གཞན་པ་ཐོས་པ་སྒོམ་དེ་གི་སྒོམ་འགྲོ་རུ་རང་བཞིན་གྱི་སླེབས་འགྲོ་འདུག་བ། ཨོ་ད་དེ་འདྲའི་སྔགས་ཀྱི་ཆོ་ག་ནང་ལ་དེ་འདྲའི་མང་པོ་ཡོང་གི་འདུག་གཅིག་ད་དེ་ནས་རིམ་པ་བཞིན་དུ་བསྡུ་རིམ་གྱིས་བསྡུ་རྒྱུ་དང་གཉིས། སྟོང་ཉིད་ཀྱི་སྦྱང་བཞག་པ། སྐད་ཅིག་གི་སྟོང་ཉིད་དངོས་གནས་སྟོང་ཉིད་ཐོག་གི་སྦྱངས་པ། ད་འདི་རྟོག་མེད་དུ་བཞག་པ་གྲངས་མིན་འགྲོ་བསམ་གི་འདུག་ད་དེ་ང་རང་གི་བསམ་ཚུལ་རེད། དེ་མིན་པ་དངོས་གནས་བྱས་ན་འོ་ཁྱེད་རང་གསུང་རྒྱུ་དེ་ང་སྐད་བཏང་དུས་གུས་པ་འདྲ་འདུག་བ། ང་ཚོ་གི་ད་ལྟ་དེ་ཐག་གོ་སྟངས་དེ་རེད་བ་ལ། ད་དེ་སྒོམ་ཡོང་དུས་རང་གི་སྤྱི་བོར། རེད། ཨ་ལ་པདྨ་དང་ཨ་ལ་ཟླ་བའི་དཀྱིལ་འཁོར་རྒྱས་སྟེང་དུ་ཧཱུྃ་རྡོ་རྗེ་རྩེ་ལྔ་པ་གསུངས་རེད་བ་ལ། ཨོ་རེད། དེ་གསུངས་ནས་སུ་དེ་ཡི་འོད་ཟེར་དེ་ཕར་འཕྲོས་སེམས་ཅན་གྱི་སྡིག་སྒྲིབ་ལ་སོགས་པ་སྦྱངས། ག་ལེ་ག་ལེ་ད་མགྱོགས་འགྲོ་རེད། ངས་གོ་མི་ཐུབ། འོད་ཟེར་དེ་ཕར་འཕྲོས་ནས་སེམས་ཅན་གྱི་སྡིག་སྒྲིབ་ལ་སོགས་པ་སྦྱངས། ཚུར་ཡོང་ནས་སུ་དེ་དེ་ནས་རྡོ་རྗེ་སེམས་དཔའི་གི་ངོ་བོར་གྱུར། གྱུར་ནས་སུ་ད་དེ་གི་ག་རེ་རེད། ད་ལྟ་ཨ་ནི་ཞབས་གཉིས་པོ་དེ་ནི་རང་གི་ཚངས་བུག་ལ་བཏབ་གསུངས་ཡོད་ག་ལ། ཨོ་རེད། ཚངས་བུག་ལ་བཏབ་གསུངས་ཡོང་དུས་ད་དེ་གི་བར་གྱི་ནང་ལ་ཟླ་བ་དང་པདྨ་གཉིས་པོ། པདྨ་ཡོད་རེད་བ། ཨོ་རེད་རེད། དེ་ནས་རྐང་པ་དང་དེ་གི་བར་ལ་ཟླ་བ་དང་པདྨ་དེ་དགོས་ཀྱི་རེད། དེ་གནད་འགག་མེད་རེད། ངས་ད་རེས་རྡོ་རྗེ་དེ་དེ་རང་ལུས་སོང་། སྡོང་བོ་དེ་རང་གི་སྤྱི་བོ་ཚངས་བུག་ལ་བཟོ་དགོས་ཀྱི་རེད། ཞབས་དེ་རང་གི་སྤྱི་བོ་ཚངས་བུག་ངོས་ལ་མར་གཏད་པ་རེད། ཚངས་བུག་ལ་ཐུག་པ་མཛད་མི་འདུག་བ། ད་ཚིག་ཞིབ་ཞིབ་ཏིག་ཙ་ཙམ་ཡོད། དེ་ཡིན་དུས་དེ་ནི་ཞབས་མཐེ་བོང་ནས་དེ་ནི་མར་བདུད་རྩི་བབས་འོང་དུས་པདྨ་ནས་བྱས། པདྨ་ནས་དེ་ནི་པདྨའི་སྡོང་བོ་ལ་འཁྲིལ་ནས་དེ་ནི་རང་གི་ལུས་ལ་མར་ཐིམ་གྱི་ཐིམ་ནས་འགྲིག་གི་ཟེར། མང་ཆེ་བ་པདྨའི་སྡོང་བོ་ནས་ལུས་དགོས་ཟེར། ད་དེ་ང་ནི་བསམ་པའི་རྒྱུད་དེ་ཞེ་དྲག་མི་འདུག་སྟེ། ད་དཔལ་སྤྲུལ་གྱི་ལྷག་པར་དུ་པདྨ་དེ་གི་སྡོང་བོ་མེད་པ་ཡུ་བ་མེད་པ་དེ་མི་ལོ་ཟེར་གསུང་གི་འདུག་ཡིན་དུས་དེ་རིགས་དེ་འདྲ་ཡིན་ས་རེད། དེ་ནས་ད་ལྟ་དེ་190་གི་ནང་ལ་འདིར་ཕྱག་འཚལ་བའི་ནང་ལ། སྤྱིར་ཕྱག་འཚལ་བ་ལ་ལུས་ཀྱི་ང་ལུས་ཀྱི་མ་ང་ས་ལ་བབས་ན་མ་ང་ལ་ད་ག་རེ་ཡིན། ད་ལྟ་ངས་བཤད་ཡིན་རྒྱུ་མ་ང་ཟེར་རྒྱུ་དེ་ལག་མཐིལ་གཉིས། རྐང་པའི་པུས་མོ་གཉིས། པུས་མགོ་དེ་དུ་གསུམ། འདི་མ་ང་གསུམ་སོང་། གསུམ་ཟིན་ལྔ། ངས་རྩིས་གྲོགས་རྒྱག་པ་ཡིན་རེད་ལྔ། མ་ལ་རེ་རེ་དེ་རྒྱུ་མཚན་ཅི་ག་རེ་ཡོད་རེད། ལུས་ཀྱི་མ་ང་ཟེར་རྒྱུ་དེ་རྒྱུ་མཚན་དེ་ངས་ཧ་གོ་གི་མེད་དེ། ལུས་ཀྱི་མ་ང་ཟེར་ད་ཅི་ཟེར་དགོས་རོ། གཙོ་བོ་ད་ལྟའི་བེད་སྤྱོད་དེ་ཟེར་རྒྱུ་ལྔ་རྫོགས་མེད་འགྲོ། མགོ་དེ་ལུས་གཙོ་བོ་ཡིན་པ་རེད་བ། དེ་ལག་པ་རྐང་པ་གཉིས་བལྟས་ཚེ། བེད་སྤྱོད་དེ་བྱས་ཨེ་འདུག་དེ་ཨོ་དེ་ངས་ཁ་སང་གཅིག་ཁ་སང་ཞུ་རྒྱུ་བརྗེད་སོང་། ག་རེ་ཡིན་གོ་གང་གཅིག་ཁ་སང་གཅིག་བྲིས་སོང་། དེ་ང་མ་དྲན་ནི་མིན་པ། རྒྱུད་ནས་ཚོ་རིན་པོ་ཆེ་ས་འོ་དེ་སེ་བར་འདི་དགོས་ཀྱི་དེ། ཐེ་ཚོམ་གྱི་ཚིག་ཟེར་བ་འདི་གོ་ཅིག་ག་རེ་རེད། སོང་ག་ཚོད་ག་དུས་ཡིན་ག་ཚོད་དེ་བདེ་མཆོག་རྒྱུད་ཅིག་ནང་ལ་ད་ལྟ་དེ་གསུང་བའི་སྐབས་སུ་ཟེར་བ་འདེབས་རྒྱུ་དེ་གོ་བ་དེ། དེ་གནས་བསྲུང་བ་དང་བྱིན་གྱིས་བརླབ་པ་ལ་གོ་དགོས་ཟེར། འོ་དེ་འདིའི་སྐབས་སུ་སྐབས་འདི་ལ། གཞན་དག་ལ་འདི་འདྲའི་ཟེར་དུས་མཆོད་པ་འབུལ་བ་ལ་གོ་འགྲོ་ཡ། ད་ལྟ་ཐེ་ཚོམ་དེ་འོ་དེ་རྒྱུད་ནང་ནས་གསུངས་པ་རེད། དེ་མ་དྲན་རེད། ད་ཅི་ང་བསམ་དུ་གློ་བུར་དྲན་བྱུང་། བློ་རྒྱ་མི་དྲན་རེད། འོ་ལགས་སོ།